འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དམ་པ་གསན་དང་གསན་བཞིན་པ་ཅིག་རེད། སེ་ར་བྱེས་དྲ་ཐོག་སློབ་གྲྭ་སྐད་ཡིག་སློབ་གྲྭ། སེ་ར་བྱེས་ཨིན་ཊར་ནེ་ཤ་ནལ་ཨོན་ལའིན་སི་ཀུལ། ཨ་ནི་ད་ལྟ་ཉེ་ཆར་ང་ཚོ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་གི་ཨ་ནི་ལོ་གསར་བཏང་ཡས་ཀྱི་ད་ལྟ་རྣམ་པ་ཚོ་གྲ་སྒྲིག་བྱེད་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད་བ། སེ་ར་བྱེས་ཀྱི་དྲ་ཐོག་ལོ་གསར་དེ་བརྗེས་པ་དེ་ང་ཚོ་རྗེས་ལ་ཨ་ནི་ག་ས་དེ་ག་ས་མགྲོན་ཤོག་ནང་ལ་ཁྱབ་བསྒྲགས་ལ་མར་བཏང་གི་ཡོད་ཀྱི། ད་ལྟ་སྔོན་ལ་གལ་ཆེ་ཡ་ཅིག་ལ་ད་ག་ལ་བ་ད་ཅིག་ཚང་མ་གི་ཆ་མཉམ་གི་ཧ་གོ་དགོས་ཡ་ཅིག་ལ་ག་འདྲ་ག་འདྲ་འདྲ་བོ་ཅིག་མེད་ཅིག་ཡོད་རེད་བ། འོ་དེ་ག་འདྲ་ཟེར་ཡ་ཡོད་ཟེར་བ་ཡིན་ན། ད་ཆུ་ཚོད་ཅིག་མ་འདྲ་ཅིག་ཞུ་ཡིན། དང་པོ་འདི་ལ་ང་ཚོ་སེ་ར་བྱེས་ཀྱི་ད་ལྟ་དགེ་བཤེས་དཔལ་ལྡན་ལགས། དགེ་བཤེས་དཔལ་ལྡན་ལགས་ཀྱིས་མར་འགྲེལ་བཤད་རྒྱག་གི་རེད། ལོ་གསར་གྱི་ཐོག་ལ་མར་འཚམས་འདྲི་ཞུ་ཡས་དང་ལོ་གསར་གྱི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡས་ཅིག་ཨ་ནི་འདི་གི་རྗེས་ལ་ང་ཚོ་རྒན་བཀྲ་ཤིས་ཆོས་གླིང་གི་བསྟན་འཛིན་ལགས་ཀྱིས་ཨ་ནི་མཛད་རིམ་མར་ཀློག་ཡས་རེད། ཨ་ནི་མཉམ་པོ་ལ་ད་ལྟ་ད་ཕ་གི་བཀྲ་ཤིས་ཆོས་གླིང་ལ་དགེ་རྒན་གྱི་གནས་སྟངས་དང་དགེ་རྒན་གྱི་མཐུན་རྐྱེན་དང་ཨ་ནི་དགེ་རྒན་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་བཀྲ་ཤིས་ཆོས་གླིང་གི་སྐོར་ལ་མང་ཆེ་དེ་འདྲ་རྒྱག་ཡོང་གི་རེད། འདི་མཉམ་པོ་ལ་ངེད་ཀྱིས་ད་ལྟ་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི། འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ནི་མི་མང་ཚོ་ལ་འབྲེལ་བ་ག་འདྲ་བྱེད་ཀྱི་ཡོད་མེད། ཕ་མ་ལ་འབྲེལ་བ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་མ་འོངས་པ་ལ་ག་འདྲ་འབྲེལ་བ་བྱེད་སྟངས་ག་འདྲ་ག་འདྲ་ཡོད་མེད། ཨ་ནི་རྒྱབ་ལ་ལས་ཀ་བྱེད་མཁན་ག་འདྲ་ག་འདྲ་ཡོད་མེད་འདི་ཚང་མ་དེ་འདྲ་ཅིག་སླེབས་ཡོང་གི་རེད་ཞུ་ཡ་ཡིན། འདི་མཉམ་པོ་ལ་ད་ལྟ་དེ། ད་ལྟ་ང་ཚོ་རྣམ་པ་ཚོ་ཚང་མ་མཁྱེན་དང་མཁྱེན་གསལ་ཅིག་རེད། ད་ལྟ་ང་ཚོ་རྒྱབ་ལོགས་ལ་ལས་ཀ་བྱེད་མཁན་མང་པོ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་ནི་ད་ལྟ་དེ་ང་ཚོ་ནི་ཐོག་ནས་ད་ལྟ་གྲྭ་ཚང་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་འདི་ལས་མཛད་རིམ་ཅིག་སླེབས་ཡོང་གི། འདི་ད་ལྟ་གཏན་འཁེལ་མེད་ཞུ་ཡ་ཡིན། འདི་ག་བ་སླེབས་ཀྱི་ཧ་གོ་མི་འདུག་འདི་འདྲ་ཅིག་སླེབས་ཡོང་གི་རེད། འདི་རྣམ་པ་ཚོ་འདི་བྱེད་རེད་པ། ད་འདི་ནང་ལོགས་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རྣམ་པ་ཚོ་ཉན་དགོས་ཡ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ད་ལྟ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། བརྙན་ཐུང་ག་འདྲ་བཟོ་དགོས་ཀྱི་ཡོད་ན། དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་དང་པོ་སྔོན་ལ་ཁ་སང་ང་ཚོ་གི་འབྲེལ་གཏུག་པ་དང་ཨ་ནི་ང་ཚོ་ལས་བྱེད་རྣམ་པ་ཚོ་ཚང་མ་ལ་ད་སྐད་ཆ་བྱས་ནས་གཏན་འབེབས་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ལོ་གསར་གྱི་འཚམས་འདྲི་ཞུ་ཡ་དེ་ཨ་ནི་བརྙན་ཐུང་བཟོ་ནས་བཏང་ཡ་དེ་གཏན་འབེབས་བྱུང་བ་རེད། རང་ཚོ་གི་བརྙན་ཐུང་བཟོ། ཨ་ནི་ཕོར་མེཊ་ག་རེ་ལ་བཏང་ན་ཁྱད་པར་ཡོད་མ་རེད་ཞུ་ཡ་རེད་པ། འདི་ནང་བཞིན་གྱི་བརྙན་ཐུང་རྒྱབ་ང་ཚོ་ལ་ཚུར་བཏང་། ཨ་ནི་ནང་ཚུར་སླེབས་རྒྱུ་དེ་ད་ལྟ་ང་ཚོ་གི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ད་ལྟ་ང་ཚོ་སློབ་གྲྭ་ཁག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚང་མ་གི་བརྙན་ཐུང་འདི་འདྲའི་འདྲ་བོ་ཅིག་སླེབས་ཡོང་གི་རེད་པ། དེ་ལ་སོ་སོ་གི་ད་ལྟ་བསྡད་ས་གི་ས་ཆ་གི་ལུང་པ་གི་ལས་རྟགས་དེ་ཅིག་འདི་ལ་ནི་སེར་བྱེས་དྲ་ཐོག་སློབ་གྲྭ། སྐད་ཡིག་སློབ་གྲྭ་གཅིག་ཨ་ནི་འདི་ལ་ནི་བོད་ཀྱི་རྒྱལ་དར་གཅིག་ཨ་ནི་འདི་ལ་དཔེ་ཆ་བཞག་ན་ལུང་པ་གཞན་པ་སྐད་ཡིན་ན་འདི་ལ་བོད་ཀྱི་སྐད་ཅིག་རེད། ད་འདི་དཔེ་ཆ་བཞག་འདི་དཔེ་མཚོན་འདྲ་བོ་ཅིག་རེད་པ། དཔེ་ཆ་བཞག་ན་འདི་སང་ཉིན་བསྟན་ཡོང་དུས་སྒང་ལ་འདི་འདྲ་བསྟན་ཡོང་གི་རེད། དང་པོ་སྔོན་ལ་བོད་སྐད་རྒྱག་པ་ཡིན་ན་རེད། འདི་ལུང་པ་སྐད་རྒྱག་པ་ཡིན་ན་འདི་འདྲ་ཅིག་རེད། ད་དཔེ་སྔོན་ལ་བོད་སྐད་རྒྱག་པ་ཅིག་རེད་པ། སྔོན་ལ་བོད་སྐད་རྒྱག་པ་དེ་ག་འདྲ་ཅིག་ལྟ་གི་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཐོག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་གནམ་ལོ་གསར་ཚེས་ལ། བོད་མིའི་དབུ་ཁྲིད། གོང་ས་མཆོག་ལ། འཚམས་འདྲི་ཞུ་རྒྱུ་དང་། ཁོང་སྐུ་ཁམས་བཟང་བའི། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཐོག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བོད་ཕྱི་ནང་གཉིས་སུ། བཞུགས་པའི། བོད་རིགས་སྤུན་ཟླ་ཡོངས་ལ། ལོ་གསར་པའི་ནང་། བྱ་བ་ལམ་ལྷོང་ཡོང་བའི། བཀྲ་ཤིས་བདེ་ལེགས་ཞུ། བོད་མི་ཚང་མར། མེ་བྱ་ལོའི། གནམ་ལོ་གསར་ཚེས་ལ། བཀྲ་ཤིས་བདེ་ལེགས། འཚམས་འདྲི་ཞུ་རྒྱུ། ང་ཚོའི་བོད་ཀྱི་ལོ་གསར་ལ། བཀྲ་ཤིས་བདེ་ལེགས་ཞུ་བ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། གོང་ས་མཆོག་བོད་རྒྱལ་ལོ། བོད་རྒྱལ་ལོ། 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 ད་འདི་ད་ལྟ་བོད་སྐད་ནང་ལ་འགྲེལ་བཤད་རྒྱག་སོང་ཨ། བྱུང་བ་ཡིན་ན་རྣམ་པ་ཚོ་འདི་རྒྱབ་ལོགས་ཀྱི་ད་ལྟ་བརྙན་ཐུང་ཕུལ་ཡོང་དུས་སྒང་ལ་སྔོན་པོ་ཡིན་ན་ལྗང་ཁུ་ཡིན་ན་དཔེ་ཡག་པོ་འདུག་རེད་པ། ཨ་ནི་ངེད་ཀྱི་རྗེས་ལ་ང་ག་རེ་བཟོ་བཟོ་འདྲ་བོ་ཆགས་བསྡད་ཀྱི་འདུག་སྐུ་མཁྱེན། བྱུང་བ་ཡིན་ན་སྐུ་མཁྱེན་ལྗང་ཁུ་བཟོ་རོགས་གནང་། ལྗང་ཁུ་མ་ཡོང་ན་ཨ་ནི་སྔོན་པོ་གི་ཚོན་མདོག་བྱས་པ་འདི་བཟོ་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་གལ་ཆེན་པོ་ཆགས། ད་འདི་བོད་སྐད་ནང་ལ་ད་འཚམས་འདྲི་ཞུས་ཚར་སོང་བ། ད་དཔེ་ཆ་བཞག་ན་ད་འདི་ཨིན་ཇི་དང་ལུང་པ་སྐད་གཞན་པ་ནང་འཚམས་འདྲི་ག་འདྲ་ཞུ་གི་ཡོད་མེད་ཅེས་རེད་པ། Pleno Fuishan August Vivasa. Feliz Año Nuevo. Que este nuevo año tenga mucha felicidad y prosperidad para todos. Så vill jag önska er alla ett riktigt gott nytt år. Chumie 2026. Bonne année 2020 à tous et à toutes. Une année remplie de bonheur, de prospérité et de santé. Chào các bạn, chúc mừng năm mới an khang thịnh vượng, vạn sự như ý. आप सबको नव वर्ष की हार्दिक शुभकामनाएं। سال نو رو به همه تبریک می‌گم و امیدوارم که سال خوب و خوشی داشته باشید. Vă doresc un an fericit, cu multe împliniri și minte să plătească. La mulți ani! Buon anno nuovo, che i bei momenti di queste giornate possano diventare dei bei ricordi per il futuro. Buone feste a tutti. 新年快乐，祝大家万事如意。 אני מאחל לכם שנה טובה. Энэ оны төлгий 2020 онд амар амгалан амжилт бүтээлээр дүүрэн байх болтугай гэж хүсэн ерөөл. 祝大家新年快乐，心想事成，万事如意。 Yeni yılınız kutlu olsun. 2020 yılı sağlık, mutluluk ve huzur dolu olsun. 새해 복 많이 받으시고 가정도 행복하세요. 明けましておめでとうございます。 Frohes neues Jahr, viel Erfolg und Gesundheit im neuen Jahr. Season's greetings. I hope you had a wonderful holiday season, and I wish you a bright new year ahead. ད་རྣམ་པ་ཚོ་གསན་སོང་བ། ད་ད་ལྟ་འདིའི་ནང་ལོགས་ལ་ད་ང་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། གཙོ་བོ་གལ་ཆེ་ཤོས་དེ། ད་ལྟ་འདིའི་ནང་ལོགས་ལ་འདི་འདྲ་ཅིག་སླེབས། འདི་འདྲ་བོ་འདྲ་བོ་ཅིག་རེད་བ། འདི་ད་རང་དཔེ་མཚོན་འདྲ་བོ་ཅིག་རེད་བ། དེ་སླེབས་སྟངས་དེ་ག་འདྲ་ཞིག་སླེབས་ཀྱི་མིན་འདི་འདྲ་ཅིག་སླེབས་ཡོང་གི་རེད། ཨ་ནི་འདི་གི་རྗེས་ལ་ད་ལྟ་མར་ག་རེ་ཞིག་སླེབས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཝར་ཅུ་ཨལ་གི་ཀོན་སར་ཊི་རེད་ཡ། ད་ཡུ་ཊུབ་ལ་ལའིབ་འགྲོ་གི་རེད། ཨ་ནི་ཕེ་སི་བུག་ལ་ལའིབ་འགྲོ་གི་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་དེ་གཞས་པ་བློ་བཟང་བདེ་ལེགས་ཁོ་རང་གི་ཨ་ནི་གཞས་ཕུལ་ཡོང་གི་རེད། རེད་བ། ཨ་ནི་འདི་ཕུལ་ཚར་བའི་རྗེས་ལ་དེ་ནི་ང་ཚོ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་གི་ད་ཨ་རི་རེད། ཨི་ཊ་ལི་རེད། ནེ་དར་ལན་རེད། སྦེལ་ཇམ་རེད། ད་ཡུ་རོབ་ཁག་ཡོད་མཁན་ཚང་མ་རེད། དེ་ནང་བཞིན་ད་ང་ཚོ་སེར་བྱེས་དྲ་ཐོག་གི་སློབ་གྲྭ་ནང་ལོགས་ལ་ཡོད་མཁན་ཚང་མ་གི་སོ་སོ་ལུང་པ་ནས་ད་ལྟ་སྤུ་གུ་ཚོ་ཚང་མ་གི་ཐོ་རྒྱག་ཡོད་རེད་བ། ཐོ་རྒྱག་ཡོད་ཚོ་ཚང་མ་གི་འདི་ལ་ནི་ང་ཚོ་གཞས་བཏང་ཡ་དང་སོ་སོ་གི་ད་ཁྱོད་ཚོས་ག་རེ་དགའ་ན་འདི་དེ་རང་བྱེད་ཡོང་གི་རེད་ཞུ་ཡ་ཡིན། འདི་མཛད་རིམ་འདི་ང་ཚོ་ལ་སླེབས་པ་དང་ང་ཚོ་མཛད་རིམ་བསྒྲིགས། ཨ་ནི་མཛད་རིམ་བསྒྲིགས་པ་ནང་བཞིན་ང་ཚོ་སྐད་བཏང་ཡོང་གི་རེད། གཞན་པ་ཚང་མ་སྐད་བཀག་བཞག་གི་རེད་ཞུ་ཡ་རེད་བ། འདི་ནང་བཞིན་འདི་ད་འདི་ཉིན་མོ་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དྲ་རྒྱ་ཡག་པོ་དགོས་ཀྱི་ཡོད་རེད། ཨ་ནི་ལེབ་ཊོབ་ཡིན་ན་རེད། འདི་ནང་བཞིན་གྱི་ཨ་ནི་མི་ཀྲོ་ཕོན་ཡག་པོ་དགོས་ཀྱི་ཡོད་རེད། གློག་འོད་ཡག་པོ་དགོས་ཀྱི་ཡོད་རེད། ཨ་ནི་ག་ད་མ་ད་འདི་ནམ་རྒྱུན་དང་གཅིག་པ་འདྲ་བོ་རེད་བ། འདི་འདྲ་བྱས། ཨ་ནི་ཁང་པ་ཡིན་ན་རེད། དེ་གློག་འོད་གཙང་མ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་འདི་འདྲ་ཅིག་རེད་ཤག་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ད་ལྟ་འདི་ཆགས་ཀྱི་འདུག་རེད་བ། ད་ལྟ་འདི་བརྙན་ཐུང་ཕུལ་སྟངས་ཅིག་ཡོད་རེད། འདི་འདྲ་ཅིག་འདི་གི་རྗེས་ལ་ཨ་ནི་ཚང་མ་གི་སྐུ་མཁྱེན། ད་ལྟ་འདི་ཉིན་མོ་འདི་ལ་ཚང་མ་གི་ཕྱུ་པ་གྱོན་རོགས་གནང་ཞུ་ཡ་རེད་བ། ཨ་ནི་གཞས་འཁྲབ་མཁན་དེ་ཚོ་ཨ་ནི་སྟོད་དང་གང་ཟག་ཕྱུ་པ་ཅིག་ཨ་ནི་གཞས་མ་འཁྲབ་མཁན་དེ་ཚོ་ཨ་ནི་འདི་གཅིག་པོ་གྱོན་ན་འགྲིག་གི་རེད། སྟོད་གཅིག་པོ་ཅིག་གྱོན་ན་འགྲིག་གི་རེད་བ། ཨ་ནི་མ་འདི་ནི་སྐད་བཤད་བསྡད་མཁན་དེ་ཚོ། ཨ་ནི་ད་ལྟ་འདི་འབྲེལ་གཏུག་པ་ཚང་མ་གིས་ང་ཚོ་ལ་འདི་སྤུ་གུ་གཞས་བཏང་མཁན་གྱི་སྤུ་གུ་ཁོ་རང་ཚོ་གི་ད་རོལ་ནམ་བར་ལབ་ར། ID ནམ་བར་ལབ་དགོས་ན་རེད། སློབ་གྲྭ་གི་མིང་གཞུང་ཨང་གྲངས་ཐོག་ནས་ཚུར་སྤྲད་ཡོང་གི་རེད། ང་ཚོ་འདི་ཚོ་གཅིག་པུ་གི་མ་གཏོགས་ཨ་ནི་གཞན་པ་ཚང་མ་ལ་སྐད་གོ་ཡ་མེད་པ་བྱས་ནས་བཞག་བཞག་གི་རེད། རེད་བ། ག་ཅི་ནས་ཡང་ཚང་མ་སྐད་མང་པོ་སླེབས་བསྡད་ན་གཞུག་གུ་ལ་ཟང་ཟིང་གི་ཆགས་འགྲོ་གི་འདུག་བ། འདི་གི་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ད་རང་རེད་ཤག་ཨ་ནི་འདི་འདྲ་བྱས་ནས་རྣམ་པ་ཚོ་ང་ཚོ་ལ་ནི་གང་བྱུང་བྱུང་དེ་བརྙན་ཐུང་དེ་ཚོ་ལྟ་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ཉིན་མོ་དེ་ལ་ནི་ག་ལབ་རེད། ད་ཅི་དགོང་དག་མཚན་ཆུ་ཚོད་ཕྱི་ཟླ་2པའི་གི་ཏ་རིག་14་ཆུ་ཚོད་5པ་ནས་འགོ་ཚུགས་ཡོང་གི་རེད། ཡུ་རོབ་རེད་བ། ཨ་ནི་ང་ཚོ་དེ་ལྷོད་ལྷོད་བྱས་བསྡད་རེད། འོ་འདི་ག་ལ་འདི་དྲན་པ་བརྗེད་ཤག་དགོང་དག་ད་ལྟ་དེ། དེ་ལ་འདི་དྲན་པ་བརྗེད། འདི་པར་ལ་འདི་ཡོད་རེད། ང་ཚོ་དགེ་བཤེས་བཀྲ་ཤིས་ཚེ་རིང་གིས་ལོ་གསར་གྱི་སྐོར་ལ་འགྲེལ་བཤད་རྒྱག་གི་རེད། འོ་བོད་ཀྱི་ག་ས་བོད་ཀྱི་དགེ་བཤེས་ཀྱིས་ལོ་གསར་གནས་སྟངས་ག་འདྲ་ག་འདྲ་ཡིན་མིན་ཚང་མ་འདི་འགྲེལ་བཤད་རྒྱག་གི་རེད། འདི་པར་ལ་འདི་ཡོད་རེད། འདི་དྲན་པ་བརྗེད་ཤག་ཡ་ད་ལྟ་ང་འདི་མགྱོགས་པོ་མགྱོགས་པོ་ཅིག་གྲ་སྒྲིག་བྱས་ནས་རྣམ་པ་ཚོ་ད་ཅིག་ག་ལབ་རེད། ད་སྐུ་ཚོགས་ཡས་ཀྱི་ཆེད་དུ་ཅིག་བཟོས་བཞག་ཡོད། ཨ་ནི་འདི་གི་ཨ་ནི་ནོར་ཡོད་པ་དང་ཡང་ཅིག་ཆད་ཡོད་པ་དེ་འདྲ་ཡོད་ན་ནི་དགོངས་དག་དེ་འདྲ་ཞུ་ཡ་ཡིན།